དྲན་གསོ་དང་འབྲེལ་བའི་ལོ་རྒྱུས་ཡིག་ཚང་དེབ་ཕྲེང་གསུམ་པ་ཤོག་གྲངས་448ནི། རྒྱལ་གཅེས་དཔའ་བོ་རྡོ་རྗེ་ཚེ་བརྟན་དང་དར་རྒྱས་གཉིས་ཀྱིས་རང་ལུས་མེར་སྲེག་བཏང་བར། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསར་འགོད་བསྒྲགས་གཏམ། ཕྱི་ལོ་2012ཟླ་ལྔ་པའི་ཚེས་27ཉིན། ལྷ་སའི་ཇོ་ཁང་གི་མདུན་དུ། བོད་ནང་གི་ཆུ་ཚོད་2པ་ཙམ་གྱི་ནང་། ཀན་ལྷོ་ཁུལ་བསང་ཆུ་རྫོང་འབོ་ར་ཤིང་སྐྱ་དེའུ་ཁོག་རུ་ཁག་གི་ཁོངས་སུ་གཏོགས་པའི་ཕ་བན་དེ་མཁར་དང་མ་སྒྲོལ་དཀར་རྒྱལ་གཉིས་ལ་ཕྲུ་གུ་གསུམ་ཡོད་པའི་ཆུང་བ་རྡོ་རྗེ་ཚེ་བརྟན་རང་ལོ་19ཡིན་པ་ཁོང་དང་ཁོང་གི་གྲོགས་པོ་ཨ་མདོ་རྔ་པ་ནས་ཡིན་པ་དར་རྒྱས་རང་ལོ་25ཅན་གཉིས་ཀྱིས་ཇོ་ཁང་གཡོན་ངོས་ཀྱི་སྟག་ཤམ་མགྲོན་ཁང་ནས་ཁང་མིག་ཅིག་བླངས་ཏེ། དེར་རང་ལུས་མེར་སྲེག་གི་གྲ་སྒྲིག་བྱས་པ་དང་། ལྷ་སའི་ཆུ་ཚོད་2པ་ཙམ་2པའི་ཐོག་མི་ཚོགས་ཤིན་ཏུ་ཆེ་བའི་ཇོ་ཁང་གི་མདུན་དུ། སྐད་རིགས་གསུམ་བཏབ་སྟེ་ལུས་ལ་མེ་སྒྲོན་ཡོད་འདུག་སྐབས་དེར་མི་ཚོགས་ཆེ་བ་དང་མེ་འབར་ཤུགས་ཆེ་བའི་རྐྱེན་གྱིས་འབོད་ཚིག་གསལ་པོ་དེ་ཙམ་གཡས་གཡོན་གྱི་མི་ཚོས་གོ་ཐོས་ཐུབ་མི་འདུག་དེ་ནས་ཇོ་ཁང་མདུན་གྱི་དར་ཆེན་ཁྲིའི་བར་མེ་འབར་བཞིན་པའི་ཁྲོད། སྐད་འབོད་དང་བཅས་རྒྱུགས་ཡོང་འདུག་པ་དང་། གཅིག་གོམ་པ་10ལྷག་རྒྱུགས་ནས་ས་ལ་འགྱེལ་མ་ཐག་དེར་རྒྱུན་གཏན་ནས་ཡོད་བསྡད་པའི་དམར་དམག་གིས་ཁྱེར་ཡོད་འདུག་དངོས་སུ་མཐོང་མཁན་ཚོས་ཇོ་ཁང་གི་མདུན་དུ་རྒྱུགས་ཡོང་མཁན་དེ་གྲོངས་ཡོད་ཚུལ་འདུག་ཅེས་བརྗོད་པ་ལྟར། ཟླ་འདིའི་ཚེས་28ཉིན། རྒྱ་ནག་གི་བརྒྱུད་ལམ་ཁག་ནས་རྡོ་རྗེ་ཚེ་བརྟན་གྲོངས་ཟིན་པ་དང་། དར་རྒྱས་ད་དུང་གྲོངས་མེད་ཅེས་ངོས་ལེན་གྱི་ཁྱབ་བསྒྲགས་བྱས་ཡོད། དེ་བཞིན་BBCབརྒྱུད་ལམ་ཁག་ཏུའང་དེ་བཞིན་ཁྱབ་བསྒྲགས་བྱས་སོང་བས། རྒྱལ་གཅེས་དཔའ་བོ་རྡོ་རྗེ་ཚེ་བརྟན་གྲོངས་ཡོད་འདུག་རྒྱལ་གཅེས་དཔའ་བོ་རྡོ་རྗེ་ཚེ་བརྟན་ལགས་ཀྱིས་ས་གནས་འབོ་ར་སློབ་ཆུང་འགྲིམས་མྱོང་བ་དང་། དེ་རྗེས་ལྷ་ས་སོང་ནས་ཁྲོམ་གཟིགས་སྒང་གི་ཉི་མ་གླིང་ཟེར་བའི་བོད་པའི་ཟ་ཁང་ཞིག་ཏུ་མ་བྱན་གྱི་ལས་ཀ་བྱས་པ་དང་། སྔ་ལོར་ཕ་ཡུལ་དུ་སོང་སྟེ། ལོ་འདིའི་འགོར་ཕྱིར་ལྷ་སར་ཡོང་ནས་ལས་ཀ་རང་འཇགས་གཉེར་ཡོད་པ་དང་། ཁོང་མི་གཤིས་ཀ་འཇམ་པོ་དང་ཉམ་ཆུང་ཞིག་རེད་ཅེས་འབྲེལ་ཡོད་ཚོས་གནས་ཚུལ་མཁོ་སྤྲོད་བྱས་འདུག་ཁོང་གི་ལས་འགུལ་སྤེལ་རོགས་དར་རྒྱས་ལགས་ཟ་ཁང་དེའི་ནང་གི་དངུལ་གཉེར་ཡིན་པ་དང་། ད་ལྟའི་སྐབས་ཟ་ཁང་དེའི་སྦྱིན་བདག་དང་འབྲེལ་ཡོད་ཚོས་རྒྱ་གཞུང་གིས་བཙན་ཁྲིད་དང་བཀག་ཉར་བྱས་ཡོད་པས། རྔ་བ་ནས་ཡིན་པ་དར་རྒྱས་ལགས་ཀྱིས་གནས་ཚུལ་ཞིབ་ཕྲ་ཤེས་རྟོགས་མ་བྱུང་བས། རིམ་གྱིས་གནས་ཚུལ་གསལ་པོ་ཆགས་རིམ་བཞིན་འགོད་རྒྱུ་ཡིན། གང་ལྟར། འབོ་ར་ནས་ཡིན་པ་རྡོ་རྗེ་ཚེ་བརྟན་གྲོངས་ངེས་གཏན་ཡིན་ཟེར་ན་ཆོག་ཕྱི་ལོ་2009ནས་འགོ་འཛུགས་ཀྱིས་ད་ལྟའི་བར་བོད་ནང་རང་ལུས་མེར་སྲེག་གཏོང་མཁན་རྒྱལ་གཅེས་དཔའ་བོ་37བྱུང་བ་དང་། དེའི་ནང་ནས་27འདས་གྲོངས་སུ་གྱུར་ཡོད། མདོ་སྟོད་སྨད་གཉིས་ནས་རང་ལུས་མེར་སྲེག་གི་ལས་འགུལ་རིམ་པར་བྱུང་བ་དང་། ད་ལྟའི་སྐབས་བོད་ཀྱི་རྒྱལ་ས་ལྷ་སའི་ནང་དུའང་ཁྱབ་བཞིན་ཡོད། བོད་ཆོལ་ཁ་གསུམ་ནང་རང་ལུས་མེར་སྲེག་ཡོང་རྐྱེན་གཙོ་བོ་ནི་རྒྱ་ནག་གཞུང་གིས་བོད་མིའི་ཐོག་འཛིན་པའི་མཁྲེགས་འཛིན་གྱི་སྲིད་བྱུས་ལ་བརྟེན་ནས་ཁོང་ཡོང་གི་ཡོད་ཅིང་། ཇི་སྲིད་བོད་མིའི་ཐོག་འཛིན་པའི་མཁྲེགས་འཛིན་གྱི་སྲིད་བྱུས་ལ་བསྒྱུར་བཅོས་མ་བཏང་ན། དེ་སྲིད་དུ་བོད་ནང་གི་བོད་མི་ཚོས་རང་ལུས་མེར་སྲེག་གིས་མཚོན་ལས་འགུལ་སྣ་ཚོགས་སྤེལ་སྲིད་པས། དེ་ཡི་འགན་ཡོངས་རྫོགས་རྒྱ་ནག་གཞུང་གིས་འཁྱེར་དགོས། བོད་རང་སྐྱོང་ལྗོངས་ཟེར་བའི་ནང་བོད་པའི་དཔོན་རིགས་ཚོས་ད་ལྟ་ས་ག་ཟླ་བ་འཁེལ་གྱི་ཡོད་པས། བོད་རིགས་ལས་བྱེད་པ་དང་སློབ་ཕྲུག་ཚོ་ཆོས་ལུགས་ཀྱི་བྱེད་སྒོ་ཁག་ནང་འཛུལ་ཞུགས་མི་ཆོག་པ་དང་། གལ་ཏེ་འཛུལ་ཞུགས་བྱས་ན་ཉེས་ཆད་འགེལ་རྒྱུ་ཡིན་སྐོར་སོགས་ཚགས་པར་ནང་ཁྱབ་བསྒྲགས་བྱས་ཏེ། བོད་ནང་གི་བོད་མི་ཚོའི་དད་སེམས་ལ་རྨ་ཁ་ཇི་ཙམ་བཟོས་ཡོད་པ་དང་། དེ་བཞིན་རྒྱ་ནག་གཞུང་གིས་འཛམ་གླིང་གི་རྒྱལ་ཁབ་ཁག་གི་ནང་བོད་ལ་ཆོས་ལུགས་དད་པ་རང་དབང་ཡོད་ཚུལ་སོགས་ཀྱི་དྲིལ་བསྒྲགས་དེའང་སྐྱག་རྫུན་དང་གཞི་མེད་ཀྱི་འགྲེལ་བརྗོད་ཡིན་པ། ས་ག་ཟླ་བའི་གནས་ཚུལ་ཆུང་ཆུང་འདི་ནས་ར་སྤྲོད་བྱས་ཡོད། ད་ལྟའི་སྐབས་རྒྱ་ནག་གཞུང་གིས་བཙན་བྱོལ་དུ་ཡོད་པའི་བོད་མིའི་སྒྲིག་འཛུགས་དང་། བོད་མི་སྤྱི་ཚོགས་གཉིས་ཀྱིས་ཚེ་འདི་ཕྱི་གཉིས་ཀའི་སྐྱབས་གནས་གོང་ས་མཆོག་ལ་དམའ་འབེབས་སྣ་ཚོགས་བྱེད་བཞིན་ཡོད་ཅིང་། དེ་དང་མཉམ་དུ་བོད་རང་དབང་ཡོད་ཚུལ་སོགས་ཀྱི། དེ་དང་མཉམ་དུ་བོད་ལ་རང་དབང་ཡོད་ཚུལ་སོགས་ཀྱི་འཁྱོག་བཤད་དང་རྫུན་གཏམ་སྣ་ཚོགས་དྲིལ་བསྒྲགས་བྱེད་ཀྱི་ཡོད་པས། རྒྱལ་སྤྱིའི་ཚོགས་སྡེ་ཁག་དང་རྒྱལ་ཁབ་ཁག་གསར་འགོད་པ་རྩོམ་པ་པོ་སོགས་ཀྱིས་བོད་ཀྱི་དངོས་ཡོད་ཀྱི་གནས་སྟངས་མཐོང་ཆེད་དུ་བོད་ནང་བསྐྱོད་དགོས་པ་དང་། འཛམ་གླིང་ལ་བོད་ཀྱི་དཀའ་ངལ་དང་དངོས་ཡོད་གང་ཡིན་མིན་ཁྱབ་བསྒྲགས་བྱས་ཏེ། བོད་ནང་གི་བོད་མི་ཚོའི་དཀའ་སྡུག་སེལ་བའི་ཐབས་ལམ་དང་། བོད་མི་ཚོའི་ཚེ་སྲོག་ལ་འགྲོ་བ་མིའི་རིགས། འགྲོ་བ་མི་གཅིག་མཚུངས་ཀྱི་རིན་ཐང་གཏད་དེ་སྐྱབས་རོགས་ཞེས་ཞུ་རྒྱུ་ཡིན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཕྱི་ལོ་2012ཟླ་5་པའི་ཚེས་28་ཉིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་དྲ་བ་ནས། རང་ལུས་མེར་སྲེག་དང་འབྲེལ་ལོ་རྒྱུས་ཚོགས་དེབ་ཕྲེང་གསུམ་པ་ཤོག་གྲངས་450་ཐམ་པ་ནས། གསར་འགོད་གསལ་བསྒྲགས། ཕྱི་ལོ་2012ཟླ་5་པའི་ཚེས་28་ཉིན་བོད་མིའི་སྒྲིག་འཛུགས་ཀྱིས་རང་ལུས་མེར་སྲེག་བསྟུད་མར་གཏོང་བཞིན་པའི་དོན་རྐྱེན་ད་ཆ་བོད་ཀྱི་ས་ཁུལ་གཞན་ནང་བྱུང་བར་ཧ་ཅང་བློ་འཚབ་ཡོད་པའི་གསར་འགོད་གསལ་བསྒྲགས་ཤིག་སྤེལ་བའི་ནང་འཁོད་དོན། ཕྱི་ཚེས་27་རེས་གཟའ་ཉི་མའི་ཉིན་བོད་ཀྱི་རྒྱལ་ས་ལྷ་སར་བོད་མི་གཉིས་ཀྱིས་རྒྱ་ནག་གཞུང་ལ་ངོ་རྒོལ་ཆེད་རང་ལུས་མེར་སྲེག་བཏང་བའི་དོན་རྐྱེན་བྱུང་བར། རྡ་སར་རྟེན་གཞི་བྱས་པའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཧ་ཅང་བློ་འཚབ་ཡོད་ཅེས་འཁོད་ཡོད་པ་མ་ཟད། གནད་དོན་དེའི་ཐོག་ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་མཆོག་གིས་རྒྱ་ནག་གཞུང་གིས་རང་ལུས་མེར་སྲེག་གི་དོན་རྐྱེན་བྱུང་བའི་བོད་ཀྱི་ས་ཁུལ་དེ་དག་ནང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐུ་ཚབ་འཐུས་མི་དང་། རྒྱལ་སྤྱིའི་རང་དབང་ཅན་གྱི་རྟོག་ཞིབ་ཚོགས་ཆུང་། དེ་བཞིན་རྒྱལ་སྤྱིའི་གསར་འགོད་པ་རྣམས་ལ་དངོས་ཡོད་གནས་ཚུལ་ཇི་ཡིན་རྟོག་ཞིབ་བྱ་རྒྱུར་འགོག་རྐྱེན་བཟོས་པར་བརྟེན། རྒྱ་ནག་གཞུང་གིས་བོད་མིའི་རང་ལུས་མེར་སྲེག་གི་དོན་རྐྱེན་དེ་དག་རྒྱལ་སྤྱིའི་བརྒྱུད་ལམ་ཁག་ལ་འགྲེལ་བཤད་ཇི་ལྟར་བརྒྱབ་ཀྱང་། དྲང་བདེན་ཞིག་ཨེ་ཡིན་བསམ་པའི་དོགས་གཞིའི་གནས་སུ་གྱུར་ངེས་ཡིན། ཟླ་12་པའི་ཚེས། ཕྱི་ལོ་2012ཟླ་5་པའི་ཚེས་24་ཉིན། ཨ་རི་གཞུང་གིས་ཕྱི་ལོ་2011་ལོའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཐོག་ལོ་འཁོར་སྙན་ཐོ་ཞིག་བཏོན་པའི་ནང་། བོད་མི་ཚོས་རང་ལུས་མེར་སྲེག་བཏང་བའི་རྒྱུ་རྐྱེན་གཙོ་བོ་དེ། རྒྱ་ནག་གཞུང་གིས་བོད་མི་ཚོར་༸གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུ་རུ་བཅུག་པ་མ་ཟད། བོད་ཀྱི་དགོན་སྡེ་ཁག་ནང་རྒྱ་མིའི་བདེ་འཇགས་མི་སྣ་འགྲེམས་འཇོག་བྱས་ཏེ། རྒྱལ་གཅེས་ཆོས་གཅེས་ཟེར་བའི་སློབ་གསོའི་ལས་འགུལ་བཙན་ཐབས་ཀྱིས་སྤེལ་ཏེ། ཆེད་མངགས་བོད་མི་ཚོར་སུན་གཙེར་བཟོ་བཞིན་པ་དེར། བོད་མི་ཚོས་རང་གི་ཐུན་མིན་རིག་གཞུང་དང་སྐད་ཡིག་རྩ་མེད་འགྲོ་རྒྱུའི་ཉེན་ཁ་མཐོང་སྟེ། ངོ་རྒོལ་བྱེད་སྟངས་མི་མང་ བཅིངས་འགྲོལ་དམག་མིའི་བདེ་འཇགས་ལ་ཁ་གཡར་ཏེ། དྲག་གནོན་བྱས་པར་བརྟེན། མཐར་བོད་མི་ཚོས་བཟོད་ཐབས་བྲལ་ཏེ་རང་ལུས་མེར་སྲེག་བཏང་བའི་དོན་རྐྱེན་བྱུང་བཞིན་ཡོད་སྐོར་ཞིབ་ཕྲ་བཀོད་ཡོད། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་བྱུང་བའི་དོན་རྐྱེན་དེ་དག་གི་རྒྱུ་རྐྱེན་རྣམས་ཇི་ཡིན་སྙན་ཐོའི་ནང་ཚད་ལྡན་ཐོག་བཀོད་ཡོད་པ་དང་། གནས་ཚུལ་དེ་དག་ཁུངས་ལྡན་ཡིན་པའི་ར་འཕྲོད་ཆེད། བོད་ནང་གསང་བའི་ཐོག་བཏང་འབྱོར་བྱུང་བའི་བརྙན་འཕྲིན་ཁག་ཅིག་ཀྱང་ལུང་འདྲེན་བྱས་ཡོད། བརྙན་འཕྲིན་ནང་རྒྱ་མིའི་ཉེན་རྟོག་མི་སྣས་བོད་ཀྱི་དགོན་སྡེ་ཁག་གི་གྲྭ་ཤག་ནང་མཚན་མོ་འཛུལ་ནས་སྔོག་བཤེར་བྱས་པ་མ་ཟད། ༸གོང་ས་མཆོག་གི་སྐུ་པར་ཉར་མཁན་དགེ་འདུན་པ་རྣམས་འཛིན་བཟུང་བྱས་པ་དང་། ཉེན་རྟོག་པ་ཚོས་ལྷ་སའི་འབྲས་སྤུངས་དགོན་པར་དམ་དྲག་གིས་མཐའ་སྐོར་བྱས་ཡོད། སྤྱིར། བརྙན་པར་དེ་བཞིན་ཕྱི་ལོ་2008ལོར་བརྒྱབ་པ་ཞིག་ཡིན་ཡང་། སྲིད་བྱུས་དེ་དག་དུས་ད་ལྟའང་བོད་མིའི་ཐོག་ལག་བསྟར་བྱེད་བཞིན་པར་བརྟེན། བོད་མི་ཚོས་འུ་ཐུག་ཐབས་ཟད་ཀྱི་གནས་སུ་གྱུར་བའི་རང་ལུས་མེར་སྲེག་བཏང་བའི་དོན་རྐྱེན་དེའི་རིགས་འབྱུང་བཞིན་ཡོད་ཅེས་གསུངས། དེ་ཡང་། གོང་ཚེས་ཉིན་བོད་ཀྱི་རྒྱལ་ས་ལྷ་སར། ཨ་མདོ་བླ་བྲང་ནས་ཡིན་པ་བོད་མི་རྡོ་རྗེ་ཚེ་བརྟན་ལགས་ཀྱིས་རང་ལུས་མེར་སྲེག་བཏང་རྗེས་འདས་གྲོངས་སུ་གྱུར་བ་མ་ཟད། ཨ་མདོ་རྔ་པ་ནས་ཡིན་པ་དར་རྒྱས་ལགས་ཀྱིས་རང་ལུས་མེར་སྲེག་བཏང་བའི་རྨས་སྐྱོན་ཚབས་ཆེ་ཕོག་ཡོད། བོད་ཀྱི་རྒྱལ་ས་ལྷ་སའི་ནང་བོད་མིས་རང་ལུས་མེར་སྲེག་བཏང་བའི་དོན་རྐྱེན་བྱུང་བ་ཐོག་མ་དེ་ཆགས་ཡོད། གནས་ཚུལ་ཐོན་གསལ་ལྟར་ན། བོད་མི་གཉིས་པོས་ལྷ་སའི་ཇོ་ཁང་མདུན་དུ་རང་ལུས་མེར་སྲེག་བཏང་བའི་ཤུལ་རྗེས་རྣམས་སྐར་མ་འགའ་ཤས་ནང་ཤུལ་ཙམ་ཡང་མེད་པ་བཟོས་ཡོད། ད་ལྟའི་ཆར་བོད་ཀྱི་རྒྱལ་ས་ལྷ་སར་བོད་མིའི་ཉེན་རྟོག་མི་སྣ་དང་། དམིགས་བསལ་ཉེན་རྟོག་མི་སྣ། དྲག་ཆས་ཉེན་རྟོག་མི་སྣ། དེ་བཞིན་བར་སྐོར་མངགས་གཏོང་ཁང་གི་བདེ་འཇགས་མི་སྣ་སོགས་འགྲེམས་འཇོག་གིས་དམ་དྲག་འོག་གནས་སྟངས་ཧ་ཅང་ཛ་དྲག་ཆགས་ཡོད། ད་རེས་ལྷ་སར་མེ་སྲེག་གི་གནས་ཚུལ་ཐོན་རྗེས། ད་བར་བོད་མི་རང་ལུས་མེར་སྲེག་གཏོང་མཁན་གྲངས་37བྱུང་ཡོད་པ་ཚང་མས་མགྲིན་དབྱངས་གཅིག་གྱུར་ཐོག་ནས། བོད་ནང་རང་དབང་དགོས། བོད་ནང་རང་དབང་དགོས། ༸གོང་ས་མཆོག་བོད་དུ་གདན་འདྲེན་ཞུ་དགོས་ཞེས་པའི་དགོས་འདུན་བཏོན་ཡོད་པ་བཅས། གསལ་བསྒྲགས་ངོ་མ་དབྱིན་ཡིག་ནས་ཕབ་བསྒྱུར་ཞུས་པས། དེ་ལྟར་རྩ་འཛིན་ཡོང་བ་ཞུ། གཤམ་གསལ་ཁ་བྱང་འདིའི་བརྒྱུད། བོད་མིའི་སྒྲིག་འཛུགས་ལ་གསང་བའི་ཐོག་བཏང་འབྱོར་བྱུང་བའི་བརྙན་འཕྲིན་གཟིགས་ཐུབ་པ་ཡིན། བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། རང་ལུས་མེར་སྲེག་དང་འབྲེལ་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གསུམ་པ་ཤོག་གྲངས་451ནས། མིག་སྒྲིབ་རྒྱས་སྤྲོས་ལས་འགུལ་ས་གནས་55ནང་བསྐྱོད་འདུག། བདུན་པར་ཕྱི་ལོ་2012ཟླ་ལྔ་པའི་ཚེས་29ཉིན། ཤེས་རབ་ཚེ་རྡོར་ལགས་ཀྱིས་ཟླ་གཉིས་ལྷག་རིང་རྒྱ་གར་གྱི་ས་གནས་དང་གྲོང་ཁྱེར་50ཙམ་ནང་མིག་སྒྲིབ་རྒྱས་སྤྲོས་ཀྱི་ལས་འགུལ་སྤེལ་ཏེ། ད་ཆར་མི་2000ལྷག་གིས་མཚན་རྟགས་བསྡུས་ཡོད་པ་མ་ཟད། ཉིན་དེ་གར་ཨོ་རི་ས་བོད་མིའི་གཞིས་ཆགས་ནང་མུ་མཐུད་ལས་འགུལ་སྤེལ་བཞིན་ཡོད་འདུག། འདི་ལོ་གསུམ་བཅུ་དུས་དྲན་ཉིན་ན་གཞོན་ཤེས་རབ་ཚེ་རྡོར་ལགས་ཀྱིས་ རྡ་ས་བཞུགས་སྒར་ནས་འགོ་བཙུགས་ཏེ། གངས་ལྗོངས་ཀྱི་ཕོ་ཉ་ཞེས་པའི་མིང་ཐོག་གངས་ལྗོངས་ཀྱི་ཕོ་ཉ་ཞེས་པའི་མིང་ཐོག་ནས། རྒྱ་གར་རྒྱལ་ཡོངས་ནང་མིག་སྒྲིབ་རྒྱལ་སྒྲོག་ཟེར་བའི་བོད་དོན་ཁྱབ་བསྒྲགས་དང་མཚན་རྟགས་བསྡུ་རུབ་ཀྱི་ལས་འགུལ་ཞིག་བརྩམས་ཡོད་ལ། འདས་པའི་ཟླ་བ་གཉིས་ལྷག་རིང་རྒྱ་གར་བྱང་ཤར་དང་། ལྷོ་ཕྱོགས་སོགས་མངའ་སྡེ་བརྒྱད་ཙམ་གྱི་ས་གནས་དང་གྲོང་ཁྱེར་55ཙམ་ནང་སྐོར་སྐྱོད་ཀྱིས་བོད་དོན་ཁྱབ་བསྒྲགས་དང་མཚན་རྟགས་20000ཙམ་བསྡུ་རུབ་བྱས་ཏེ། ཉིན་དེ་གར་ཨུ་རུ་སུའི་བོད་མིའི་གཞིས་ཆགས་ནང་མུ་མཐུད་ལས་འགུལ་སྤེལ་གྱིན་ཡོད་འདུག་ལས་འགུལ་སྐབས་ཁོང་གིས་མིག་གཉིས་རས་ནག་པོས་གཡོགས་ཏེ། ཉིན་ལྟར་ཞོགས་པ་ཆུ་ཚོད་9པ་ནས་ཕྱི་དྲོ་ཆུ་ཚོད་5པ་བར། ཁོང་གིས་རྒྱ་དམར་གཞུང་གིས་བོད་ས་བཙན་བཟུང་བྱས་པ་དང་། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས། བོད་མིའི་རང་ལུས་མེར་སྲེག་གི་རྒྱུ་རྐྱེན་སྐོར་ངོ་སྤྲོད་དང་། རྒྱ་ནག་གིས་བོད་ཀྱི་ཁོར་ཡུག་གཏོར་བཅོམ་གཏོང་བཞིན་ཡོད་པ་དེས་བོད་ཙམ་མ་ཟད། རྒྱ་གར་གཙོས་པའི་ཨེ་ཤི་ཡའི་རྒྱལ་ཁབ་མང་པོར་གནོད་འཚེ་ཕོག་གི་ཡོད་ཚུལ་སོགས་མང་ཚོགས་ལ་གོ་རྟོགས་སྤེལ་བཞིན་ཡོད་འདུག་ཤེས་རབ་ཚེ་རྡོར་ལགས་ཀྱིས་འདི་ག་གསར་ཁང་ལ་བརྗོད་པ་ལྟར་ན། ཁོང་གང་དུ་སླེབས་ཀྱང་ས་གནས་རྒྱ་གར་ཡུལ་མི་ཚོས་བོད་ནང་གི་ཛ་དྲག་གནས་སྟངས་ལ་གདུང་སེམས་མཉམ་སྐྱེད་བྱེད་ཀྱི་ཡོད་པ་མ་ཟད། གསར་འགོད་ལྷན་ཚོགས་སོགས་གྲ་སྒྲིག་བྱ་རྒྱུའི་རོགས་རམ་གནང་ཡོད་པ་དང་། ལས་འགུལ་སྐབས་ཨུ་རུ་སུ་འདི་ལས་འགུལ་སྐབས་ཨ་རུ་ན་ཅལ་ཡུལ་སྐོར་སྤྲོ་འཆམ་བློན་ཆེན་པད་མ་མཁའ་འགྲོ་མཆོག་གཙོས་པའི་འབྲེལ་ཡོད་རྒྱ་གར་འགོ་ཁྲིད་ཁག་ཅིག་གིས་ལས་འགུལ་ལ་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེ་བསྟན་ཡོད་འདུག་ཁོང་གིས་ཀོལ་ཀ་ཏ་ནང་དམིགས་བསལ་མ་འདྲ་བ་ཞིག་ཆགས་སོང་། ང་ཕྱི་ཟླ་4པའི་ཚེས་2ཉིན་གྲོང་ཁྱེར་དེར་འབྱོར་བ་དང་བསྟུན་ཏེ། རྒྱལ་གཅེས་དཔའ་བོ་བོད་དོན། རྒྱལ་གཅེས་དཔའ་བོ་དོན་གྲུབ་ཕུན་ཚོགས་ལགས་བོད་རྩ་དོན་ཆེད་ཧ་ཝ་ར་ཟམ་ཁ་ནས་གངྒཱ་ཆུ་བོའི་ནང་མཆོངས་ཏེ། ཞག་49འཁོར་བར་འཁེལ་ཡོད་སྟབས། ས་འོག་གྲུ་ཐོག་ནས་རྒྱ་གར་ཡུལ་མི་ཚོར་བོད་ཀྱི་ཛ་དྲག་གནས་སྟངས། བོད་ཀྱི་ཛ་དྲག་གནས་བབ་དང་། དཔའ་བོ་ཁོང་གིས་རང་སྲོག་བློས་གཏོང་བྱས་པའི་རྒྱུ་མཚན། གངྒཱ་གཙོས་པའི་རྒྱ་གར་ནང་གི་ཆུ་ཆེན་མང་པོ་ཞིག་ནང་དུ་བཞུར་ཡོང་གི་ཡོད་སྟབས། རྒྱ་གཞུང་གིས་བོད་པའི་ཁོར་ཡུག་ལ་གཏོར་བཅོམ་བཏང་ན་རྒྱ་གར་ལ་ཤུགས་རྐྱེན་ཇི་འདྲ་ཐེབས་མིན་སྐོར་ལ་གཏམ་བཤད་བྱེད་ཐུབ་སོང་ཟེར། ཁོས་ཚོར་བ་ཆེན་པོས་བརྗོད་དོན། བོད་ནང་གི་ཛ་དྲག་གནས་སྟངས་ཉིན་རེ་བཞིན་ཚབས་ཆེ་རུ་འགྲོ་བཞིན་ཡོད་པ་དང་། ལྷག་པར་དུ་ཚེས་27ཉིན་ལྷ་སར་བོད་མི་གཉིས་ཀྱིས་རང་ལུས་མེར་སྲེག་བཏང་ཡོད་པ་བཅས་ལ་བལྟས་ཡོང་ན། ད་ནི་ང་ཚོ་བཙན་བྱོལ་དུ་ཡོད་པ་ཚོས་སྒུག་སྡོད་པའི་དུས་ཚོད་མ་རེད། མི་རེ་ངོ་རེ་ནས་འགུལ་སྐྱོད་ཅིག་རྒྱག་དགོས་ཀྱི་འདུག་ཅེས་འབོད་སྐུལ་གནང་སོང་། ཤེས་རབ་ཚེ་རྡོར་ལགས་ཀྱིས་སྔ་ལོ་ལྡི་ལི་རྒྱ་ནག་གཞུང་ཚབ་མདུན་ནས་རང་ལུས་མེར་སྲེག་བཏང་སྟབས། ད་ཆར་རྐང་པའི་རྨ་ཁ་གང་འཚམ་བཟོས་ཡོད་ཀྱང་། དབྱུག་པ་བསྟེན་ཏེ་འགྲོ་དགོས་པ་ཆགས་ཡོད་ཅིང་། ཐེངས་འདིའི་ལྡི་ལིའི་གནས་བཞུགས་ཀརྨ་དོན་གྲུབ་དང་ཀརྨ་རབ་བརྟན་གཉིས་ཀྱིས་རླངས་འཁོར་ཞིག་བསྐོར་ཏེ་ཁོང་ལ་རོགས་རམ་བྱེད་ཀྱི་ཡོད་འདུག་ ཤེས་རབ་ཚེ་རྡོར་ལགས་ཀྱིས་མི་གཉིས་རས་ནག་གིས་བཏུམས་དོན་ནི་འཛམ་གླིང་གི་དབུ་ཁྲིད་ཚོས་བོད་ནང་གི་ཛ་དྲག་གནས་སྟངས་ཐོག་མིག་ལྡན་ལོང་བའི་བརྟུལ་ཞུགས་འཛིན་གྱི་ཡོད་པ་མཚོན་པར་བྱས་པ་ཞིག་ཡིན་འདུག་ལ། ལས་འགུལ་འདིའི་མཐའ་མ་ལྡི་ལི་ནས་མཇུག་བསྒྲིལ་ཏེ་ཁོང་གི་དགོས་འདུན་མང་ཚོགས་ཀྱི་མཚན་རྟགས་ལྡི་ལི་མཉམ་འབྲེལ་རྒྱལ་ཚོགས་ལས་ཁུངས་དང་གཞུང་ཚབ་ཁང་ཁག་རྒྱ་གར་གཞུང་བཅས་ལ་ཕུལ་རྗེས། རྒྱལ་ཚོགས་དང་རྒྱལ་སྤྱིའི་སྲིད་གཞུང་ཁག་གི་དཔོན་རིགས་ཚོས་བོད་ཀྱི་གནད་དོན་ཐོག་དྲང་བདེན་ལ་རྒྱབ་སྐྱོར་གྱི་མིག་ཕྱེ་རྒྱུའི་རེ་སྐུལ་ཞུ་རྒྱུ་ཡིན་འདུག་གསར་འགོད་པ་བན་དེ་སྐྱབས། ཡོང་ཁུངས་བོད་ཀྱི་དུས་བབ་དྲ་བ། གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་བདུན་པར་ཕྱི་ལོ་2012་ཟླ་ལྔ་པའི་ཚེས་29་ཉིན། ཁ་སང་ཕྱི་དྲོ་རྡ་སྟེང་རྡ་ས་ས་གནས་གཞོན་ནུ་དང་བུད་མེད་གཉིས་ཀྱི་གོ་སྒྲིག་འོག་བོད་ཁྱིམ་རྩེད་ཐང་དུ་མར་མེ་འདུ་འཛོམས་ཀྱི་ལས་འགུལ་ཞིག་སྤེལ་སོང་། ཁ་སང་ཕྱི་དྲོ་ཆུ་ཚོད་6་པ་དང་ཕྱེད་ཀའི་སྟེང་རྡ་ས་ས་གནས་གཞོན་ནུ་དང་བུད་མེད་གཉིས་ཀྱི་གོ་སྒྲིག་འོག་རྡ་སྟེང་བོད་ཁྱིམ་རྩེད་ཐང་དུ་རྐང་རྩེད་རྐང་སྤོལ་རྩེད་འགྲན་པ་དང་ལྟད་མོ་བ་ཡོངས་རྫོགས་མཉམ་འཛོམས་ཐོག་ཕྱི་ཚེས་27་ཉིན་བོད་ཀྱི་རྒྱལ་ས་ལྷ་སར། རང་མེ་སྲེག་གིས་རྒྱ་གཞུང་གི་དབང་སྒྱུར་དྲག་གནོན་སྲིད་བྱུས་ལ་ངོ་རྒོལ་སྐད་འབོད་བྱེད་མཁན་རྡོ་རྗེ་ཚེ་བརྟན་དང་དར་རྒྱས་ལགས་གཉིས། དར་རྒྱས་ལགས་རྣམ་གཉིས་གཙོས། རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད། ངག་བཅད་མྱ་ངན་དང་། མ་ཎི་འུར་འདོན། བདེན་ཚིག་སྨོན་ལམ་དབྱངས་ལ་བསྐྱལ་ཏེ་མར་མེ་འདུ་འཛོམས་ཀྱི་ལས་འགུལ་ཞིག་སྤེལ་སོང་། ལས་འགུལ་གོ་སྒྲིག་པས་གཏམ་བཤད་སྐབས་བོད་ནང་གི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱིས་བོད་ཀྱི་བདེན་པའི་འཐབ་རྩོད་ཆེད་གཅེས་པའི་ལུས་སྲོག་ལོངས་སྤྱོད་དང་ལོངས་སྤྱོད་མཐའ་དག་ཕངས་མེད་འབུལ་བཞིན་པའི་རླབས་ཆེན་གྱི་ལས་འགུལ་དེ་དག་རྒྱ་གཞུང་གི་དྲག་གནོན་འོག་ནག་སུབ་ཏུ་མ་ཕྱིན་པར་འཛམ་གླིང་རྒྱལ་སྤྱིའི་སྒང་སྐྱེལ་ཐུབ་པ་གནང་དགོས་རྒྱུ་ནི་ང་ཚོ་བཙན་བྱོལ་བོད་མི་རྣམས་ཀྱི་འོས་འགན་ཆགས་ཡོད་སྟབས། བཙན་བྱོལ་བོད་མི་ཚང་མས་སོ་སོའི་འོས་འགན་ཕྲག་ཏུ་བླངས་ཏེ། རྣམ་དཔྱོད་ཡོད་མཁན་གྱིས་རྣམ་དཔྱོད་དང་། རྒྱུ་འབྱོར་ཡོད་མཁན་གྱིས་རྒྱུ་འབྱོར། ལུས་སྲོག་འབུལ་མཁན་གྱིས་ལུས་སྲོག་ཕུལ་ཏེ། བོད་ནང་གི་རླབས་ཆེའི་འཐབ་རྩོད་ལ་གདུང་སེམས་མཉམ་སྐྱེད་དང་། དཔུང་པ་མཉམ་འདེགས་བྱ་དགོས་སྐོར་བརྗོད་སོང་། གསར་འགོད་པ་ཚེ་རིང་རྒྱལ། ཡོང་ཁུངས་བོད་ཀྱི་དུས་བབ་དྲ་བ། རང་ལུས་མེར་སྲེག་དང་འབྲེལ་ལོ་རྒྱུས་སུ་དེབ་ཕྲེང་གསུམ་པ་ཤོག་གྲངས་455་ནས། ཕྱེད་གསུམ་པ། རྒྱལ་གཅེས་དཔའ་མོ་རི་སྐྱོ། རང་ལོ་36། ཕ་མིང་ཕྱུག་ལོ། མ་མིང་རི་ལྷ། སྐྱེས་ཡུལ་འཛམ་ཐང་རྫོང་བར་མ་ཡུལ་ཚོའི་གཙང་སྡེ་བ། འཚོ་དེབ་འབྲོག་པ། ཞུམ་བུ་ཟླ་ཚེས། ཕྱི་ལོ་2012་ཟླ་ལྔ་པའི་ཚེས་30་ཉིན། ད་ལྟའི་གནས་སྟངས། ཕྱི་ལོ་2012་ཟླ་ལྔ་པའི་ཚེས་30་ཉིན་སྐུ་གྲོངས། ཕྱི་ལོ་2012་ཟླ་ལྔ་པའི་ཚེས་30་ཉིན་གྱི་བོད་ནང་གི་ཕྱི་དྲོ་ཆུ་ཚོད་3་པ་ཡས་མས་སུ་འཛམ་ཐང་བར་མ་ཡུལ་ཚོའི་གཙང་སྡེ་བའི་ཕ་ཕྱུག་ལོ་དང་མ་རི་ལྷ་གཉིས་ཀྱི་བུ་མོ་རང་ལོ་36་ཡིན་པ་རི་སྐྱོ་ལགས་ཀྱིས་རྔ་པ་གུར་འཛམ་ཐང་ཇོ་ནང་དགོན་ཆེན་གྱི་ཉེ་འཁྲིས་སུ་རང་ལུས་མེར་སྲེག་གིས་རྒྱ་གཞུང་ལ་ངོ་རྒོལ་སྐད་འབོད་བྱས་ཏེ་ས་གནས་དེར་སྐུ་གྲོངས་ཡོད་འདུག། རྒྱལ་གཅེས་དཔའ་མོ་རིག་སྐྱོར་ལགས་ཀྱིས་རང་ལུས་མེར་སྲེག་གཏོང་སྐབས་ས་གནས་ཉེན་རྟོག་པ་སླེབས་ཏེ་མེ་གསོད་ཐབས་བྱས་ཡོད་ཀྱང་། མེ་འབར་ཤུགས་ཧ་ཅང་ཆེ་སྟབས། ཁོ་མོ་ས་གནས་དེ་རང་དུ་སྐུ་གྲོངས་ཡོད་པ་དང་། ས་གནས་མང་ཚོགས་ཀྱིས་ཁོ་མོའི་ཕུང་པོ་འཛམ་ཐང་ཇོ་ནང་དགོན་ཆེན་དུ་གདན་འདྲེན་ཞུས་ཏེ། འཛམ་ཐང་དགོན་ཆེན་གྱི་གྲྭ་ཚང་གསུམ་གྱིས་གྲྭ་མང་1000་ལྷག་ཅིག་གིས་འཕོ་ལུང་དང་བསྔོ་སྨོན་མཆོད་འབུལ་ཚོགས་ཡོད་འདུག། དེའི་རྗེས་སུ་རྒྱ་གཞུང་གིས་བཙན་བཀའ་བཏང་སྟེ་སྐུ་ཕུང་ཉིན་དེ་ག་རང་ལ་མེ་སྲེག་བཏང་སྟེ་མེད་པ་བཟོ་དགོས་ཚུལ་དང་། དེ་ལྟར་མ་བྱས་ཚེ་སྲིད་གཞུང་གིས་འཁྱེར་རྒྱུ་ཡིན་སྐོར་འཇིགས་སྐུལ་བྱས་ཡོད་སྟབས། ཉིན་དེའི་དགོང་མོའི་བོད་ནང་གི་ཆུ་ཚོད་11་སྟེང་དགོན་པའི་ཉེ་འཁྲིས་རི་འདབས་ཀྱི་དུར་ཁྲོད་ནང་གཤིན་པོ་བྱས་ཡོད་འདུག། ཕུང་པོ་གཤིན་པོ་སྐབས་སྐྱ་སེར་5000་ལྷག་འདུ་འཛོམས་བྱུང་ཡོད་འདུག་ལ། དགོང་མོར་ས་དེར་ཆར་ཆུ་ཆེན་པོ་བབས་ཏེ་དཀའ་ངལ་ཆེན་པོ་འཕྲད་ཡོད་ཀྱང་། སྐྱ་སེར་མང་ཚོགས་དུར་ཁྲོད་དུ་བསྡད་དེ་མཚན་མོའི་ཆུ་ཚོད་3་པ་བར་བསྔོ་སྨོན་མཆོད་འབུལ་གནང་ཡོད་འདུག། རང་ལོ་36་ཡིན་པའི་རྒྱལ་གཅེས་དཔའ་མོ་རིག་སྐྱོར་ལགས་ནི། རྔ་པ་ཁུལ་འཛམ་ཐང་བར་མ་ཡུལ་ཚོའི་གཙང་སྡེ་བའི་ཕ་ཕྱུག་ལོ་དང་མ་རིག་ལྷ་གཉིས་ཀྱི་བུ་མོ་ཡིན་འདུག་ལ། ཁོང་དང་ཁྱོ་ག་སྣང་སྟོང་གཉིས་ལ། ཁོང་དང་ཁྱོ་ག་སྣང་སྟོང་གཉིས་ལ་རང་ལོ་17་ཡིན་པའི་བུ་གྲོ་སང་དང་། རང་ལོ་14་ཡིན་པའི་བུ་མོ་སེམས་ལྷ། རང་ལོ་10། བུ་ཀུན་ལུགས་བཅས་བྱིས་པ་གསུམ་ཡོད་ལ། འཚོ་གནས་འབྲོག་པ་ཡིན་འདུག། ཁོ་མོ་ནམ་རྒྱུན་ གྲོང་པ་ཁྱིམ་མཚེས་ཕན་ཚུན་མཛའ་སེམས་ཆེ་ཞིང་ཉམ་ཐག་ལ་རོགས་རམ་བྱེད་མཁན་ཞིག་ཡིན་འདུག། ཁོ་མོ་མེ་སྲེག་མ་བཏང་སྔོན་ལ་ཉིན་མཚན་གཉིས་ཀར་ཕྱག་འཚལ་གྱི་འདུག་པས། སྔོན་མ་ཞིག་ནས་ཁོ་མོས་རང་ལུས་མེར་སྲེག་གཏང་རྒྱུར་གྲ་སྒྲིག་བྱས་ཡོད་པར་ས་གནས་མང་ཚོགས་ཀྱིས་ངོས་འཛིན་བྱེད་ཀྱི་ཡོད་འདུག། རིག་སྐྱོར་ལགས་ཀྱི་ཞལ་ཆེམས། རིག་སྐྱོར་ལགས་ཀྱིས་ཁ་སྐད་ཀྱི་ལམ་ནས་བྲིས་ཡོད་པའི་ཁ་ཆེམས་ཡི་གེ་དེའི་ནང་། འཛམ་གླིང་བདེ་སྐྱིད་ཐོབ་པར་ཤོག། རྒྱལ་བ་ཡིད་བཞིན་ནོར་བུ་བོད་ལ་བྱོན་ཐུབ་པའི་ཆེད། ཤ་ཚོང་མ་བྱེད། ཉེ་རིང་ལ་མ་སྒུག། ཉེ་རིང་ལ་མ་སྒུག། བོད་སྐད་ཤོད། སྲོག་མ་གཅོད། ནང་འཛིང་མ་བྱེད། སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ང་ཡོད་པར་ཤོག། ང་མ་ཤི་བར་རྒྱ་ལག་ལ་ཤོར་སོང་ན། ཁྱོད་ཚོས་མ་འཛིང་མ་ནོག། མཐུན་སྒྲིལ་བྱོས། ལག་གདང་གཅིག་ཏུ་སྦྲེལ་ནས། ལག་གདང་གཅིག་ཏུ་སྦྲེལ་ནས་རིག་གནས་སྦྱོང་། རིག་གནས་སྦྱོང་། ང་མེ་བསྲེགས་རྗེས་བཟའ་མི་ཚང་མས་སེམས་མ་སྡུག་ཅེས་འཁོད་འདུག། རྒྱལ་གཅེས་དཔའ་མོ་རིག་སྐྱོར་ལགས་ཀྱིས་སྐུ་ལུས་མེར་སྲེག་བཏང་སྟེ་རྒྱ་གཞུང་ལ་ངོ་རྒོལ་བྱས་པར། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གསར་འགོད་བསྒྲགས་གཏམ། ཕྱི་ལོ་2012་ཟླ་5་པའི་ཚེས་30་ཉིན་ཉིན་རྒྱབ་ཆུ་ཚོད་3་པ་ཡས་མས་སུ། མདོ་སྨད་རྔ་པ་ཁུལ་འཛམ་ཐང་ཡུལ་ཚོའི་གཙང་སྡེ་བའི་ རྒྱལ་གཅེས་དཔའ་མོ་རིག་སྐྱོབ་ལགས་ཀྱིས་རང་ལུས་མེར་སྲེག་བཏང་ཡོད་པ་དང་། སྐབས་དེར་ས་གནས་ཉེན་རྟོག་པ་སླེབས་ཏེ། མེ་གསོད་ཐབས་བྱས་ཡོད་ཀྱང་། མེ་འབར་ཤུགས་ཆེ་བས། བསད་མ་ཐུབ་པར། ས་གནས་དེ་ག་རང་ལ་སྐུ་གཤེགས་ཡོད་འདུག་དེའི་རྗེས་སུ་རྒྱ་གཞུང་གིས་བཙན་བཀའ་བཏང་སྟེ། རྒྱལ་གཅེས་དཔའ་མོ་ཁོང་གི་སྐུ་ཕུང་ཉིན་དེ་ག་རང་ལ་གང་མགྱོགས་གཤིན་པོ་བྱེད་དགོས་པ་དང་། གལ་སྲིད་ཁོ་མོའི་སྐུ་ཕུང་ཉིན་དེ་ག་རང་ལ་གཤིན་པོ་མ་གནང་ཚེ། ཕྱིར་བཙན་འཕྲོག་བྱ་རྒྱུ་ཡིན་པའི་འཇིགས་སྐུལ་བྱས་པའི་རྐྱེན་གྱིས། ཉིན་དེའི་དགོང་མོའི་བོད་ནང་གི་ཆུ་ཚོད་11་སྟེང་དགོན་པའི་ཉེ་འཁྲིས་རི་འདབས་ཀྱི་དུར་ཁྲོད་ནང་གཤིན་པོ་བྱས་ཡོད། གཤིན་པོ་བྱས་ཡོད་གནས་འདུག་ཕུང་པོ་གཤིན་པོ་བྱེད་སར་འཛམ་ཐང་དགོན་ཆེན་གྱི་གྲྭ་ཚང་གསུམ་གྱི་གྲྭ་པ་1000་ལྷག་གིས་འཕོ་འདེབས་དང་བསྔོ་སྨོན་མཆོད་འབུལ་གནང་གནས་ཡོད་འདུག་དེ་བཞིན་གྲྭ་བཙུན་དང་། ས་གནས་མང་ཚོགས་བཅས་ཁྱོན་མི་གྲངས་5000་ལྷག་འདུ་འཛོམས་བྱས་ཡོད་འདུག་ལ། དགོང་མོ་ས་གནས་དེར་ཆར་ཆུ་ཆེན་པོ་བབས་པའི་རྐྱེན་གྱིས་དཀའ་ངལ་ཆེན་པོ་འཕྲད་ཡོད་ཀྱང་། གྲྭ་པ་དང་མང་ཚོགས་ཀྱིས་སེམས་ཤུགས་ཆེན་པོས་མཚན་མོའི་ཆུ་ཚོད་3་པ་བར་དུ་བསྔོ་སྨོན་དང་། མཆོད་འབུལ་བཙུགས་ནས་དུར་ཁྲོད་དུ་བསྡད་ཡོད་འདུག་རྒྱལ་གཅེས་དཔའ་མོ་རིག་སྐྱོབ་ལགས་ནི་འཛམ་ཐང་བར་མ་ཡུལ་ཚོའི་གཙང་སྡེ་བ་ནས་ཡིན་ལ། འཚོ་གནས་འབྲོག་ལས་ཡིན་ཞིང་། ཁོ་མོ་ནམ་རྒྱུན་གྲོང་ཕན་ཚུན་མཐུན་ལམ་ལ་འབད་པ་དང་། ཉམ་ཐག་ལ་རོགས་པ་བྱེད་པ། དགེ་སྦྱོར་ལ་འབད་བརྩོན་བྱེད་མཁན་ཞིག་ཡིན་འདུག་ལ། མེ་སྲེག་མ་བཏང་སྔོན་གྱི་ཉིན་མང་པོའི་ནང་ཉིན་མཚན་མེད་པར་ཕྱག་འཚལ་གྱིན་པའི་གནས་ཚུལ་ལ་གཞིགས་ཚེ། སྔོན་མ་ཞིག་ནས་ཁོ་མོས་རང་ལུས་མེར་སྲེག་གཏང་རྒྱུར་གྲ་སྒྲིག་བྱས་ཡོད་པར་ས་གནས་མང་ཚོགས་ཀྱིས་ངོས་འཛིན་བྱེད་ཀྱི་ཡོད་འདུག་ཁོང་ད་སྐབས་རང་ལོ་36་ཡིན་པ་དང་། ཕ་མིང་ལ་ཕྱུག་ལོ་དང་མ་མིང་ལ་རིན་ལྷ། ཁྱོ་གའི་མིང་ལ་སྣང་སྟོང་ཟེར་ཞིང་། ཁོང་གཉིས་ལ་བུ་ཕྲུག་གསུམ་ཡོད་པའི་ཆེ་བ་བུ་འགྲོ་བཟང་ལོ་17་དང་། འབྲིང་བ་བུ་མོ་སེམས་ལྷ་ལོ་14། བུ་ཆུང་བ་ཀུན་ལུགས་ལོ་10་རེད་ཡོད་འདུག་ཕྱི་ལོ་2009་ནས་ད་ལྟའི་བར་བོད་ནང་རང་ལུས་མེར་སྲེག་གནང་མཁན་མི་གྲངས་38་བྱུང་ཡོད་པའི་ནང་ནས། འདས་གྲོངས་སུ་གྱུར་པ་29་ཆགས་ཡོད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་བོད་ནང་རང་ལུས་མེར་སྲེག་དང་། དམར་གསོད་ཀྱི་དོན་རྐྱེན་བྱུང་རིམ་བཞིན་གསར་འགོད་བསྒྲགས་གཏམ་རིམ་པར་བྱས་ཡོད་པའི་ནང་། རྒྱ་ནག་གཞུང་གིས་མཁྲེགས་འཛིན་གྱི་སྲིད་བྱུས་ལ་བསྒྱུར་བཅོས་བཏང་སྟེ། བོད་ཕྱི་ནང་གཉིས་ཀྱི་བོད་མི་ཚོའི་རེ་འདུན་ཏེ། གོང་ས་མཆོག་བོད་དུ་གདན་འདྲེན་ཞུ་དགོས་པ་དང་། བོད་ལ་རང་དབང་དགོས་པ། བོད་མི་ཚོར་འགྲོ་བ་མིའི་ཐོབ་ཐང་དགོས་པ་བཅས་ལ་ངེས་པར་དུ་བསམ་ཞིབ་བྱེད་དགོས་པ་ནན་བརྗོད་བྱས་ཡོད་ལ། ད་དུང་ཡང་དེ་བཞིན་བྱེད་རྒྱུ་ཡིན། བོད་ནང་རང་ལུས་མེར་སྲེག་གི་དོན་རྐྱེན་གཅིག་མཇུག་གཉིས་མཐུད་བྱུང་ནས་ཡོང་གི་ཡོད་པས། རྒྱ་ནག་གཞུང་ལ་བདེན་རྫུན་བྱེད་པའི་ཁྲིམས་ལུགས་དང་མི་མང་གི་བདེ་སྡུག་ལ་ལྟ་མཁན་གྱི་འགོ་ཁྲིད་ཡོད་ན། བོད་མི་ཚོའི་དགོས་འདུན་དང་རྒྱལ་སྤྱིའི་བཀོད་ཁྱབ་ཁག་ལ་འདི་ཡིན་འདི་མིན་གྱི་ལན་འདེབས་བྱེད་པའི་དུས་ལ་བབ་ཡོད། དེ་མིན་རྒྱུན་ལྡན་ལྟར་སུ་ཏི་ལང་ཐོང་ ཡིན་པས། དངོས་ཡོད་ཀྱི་གནས་ཚུལ་ལ་སྒྲོ་སྐུར་དང་འཁྱོག་བཤད། རྫུན་སྒྲིག་སྣ་ཚོགས་བྱས་དང་བྱེད་མུས་ཡིན་པ་ནི། བྱས་དང་བྱེད་བཞིན་པ་ཡིན་པ་ནི། དུས་རབས་21པ་འདིའི་ནང་ཆེས་མུན་ནག་གི་སྤྱི་ཚོགས་ཤིག་བསྐྲུན་ཐབས་བྱས་པ་ཞིག་ཡིན། མཉམ་འབྲེལ་རྒྱལ་ཚོགས་གཙོས་པའི་རྒྱལ་ཁབ་ཁག་དང་། རང་དབང་དང་དྲང་བདེན་ལ་རྒྱབ་སྐྱོར་གནང་མཁན་གྱི་ཚོགས་སྡེ། གནད་ཡོད་མི་སྣ། གསར་འགོད་པ། རྩོམ་པ་པོ་སོགས་ཡོངས་རྫོགས་ཀྱིས་བོད་མི་ཚོའི་དགོས་འདུན་དང་། རྒྱ་ནག་གི་མི་སྤྱོད་ལས་འདས་པའི་དྲག་གནོན་དང་འཁྱོག་བཤད། རྫུན་སྒྲིག་སོགས་ལ་ཞིབ་འཇུག་ཅན་ཆེ་བྱས་ནས། འཛམ་གླིང་ཞི་བདེའི་ཕྱོགས་སུ་བསྒྱུར་ཐབས་ལ་ངེས་པར་དུ་འབད་བརྩོན་གནང་བའི་དུས་བབ་ཡོད་ཅེས་ཛ་དྲག་གི་ནན་ཞུ་བྱེད་རྒྱུ་ཡིན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཕྱི་ལོ་2012ཟླ་5པའི་ཚེས་31ཉིན་ཡོང་ཁུངས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་དྲ་བ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚང་དེབ་ཕྲེང་གསུམ་པ་ཤོག་གྲངས་458ནས། མོན་གྷོ་རུ་གདུང་སེམས་མཉམ་སྐྱེད་ལས་འགུལ། ཟླ་འདིའི་ཚེས་30ཉིན། འདི་ག་རྒྱ་གར་ལྷོ་ཕྱོགས་མོན་གྷོ་ས་གནས་གཞོན་ནུ་ལྷན་ཚོགས་དང་བུད་མེད་ལྷན་ཚོགས་གཉིས་ནས་ཐུན་མོང་གི་གོ་སྒྲིག་འོག་ཕྱི་ཚེས་27ཉིན་བོད་ཀྱི་རྒྱལ་ས་ལྷ་སར་བོད་མི་གཞོན་སྐྱེས་དར་རྒྱས་དང་རྡོ་རྗེ་ཚེ་བརྟན་ཟེར་བ་གཉིས་ཀྱིས་རྒྱ་གཞུང་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་བཏང་ཡོད་པ་དང་། ཚེས་30ཉིན་བོད་མདོ་སྨད་འཛམ་ཐང་བར་མ་ཡུལ་ཚོ་ནས་ཡིན་པའི་བུད་མེད་རིག་སྐྱོར་ཞེས་པ་ཞིག་གིས་རྒྱ་གཞུང་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་བསྟུད་མར་བཏང་ཡོད་པར། མྱ་ངན་གུས་འདུད་དང་གདུང་སེམས་མཉམ་སྐྱེད་མཚོན་ཆེད་དུ། མར་མེ་འཕྲུལ་འཁོར་གྱི་ལས་འགུལ་ཞིག་མོན་གྷོ་ས་གནས་དུས་འཁོར་ཕོ་བྲང་མདུན་ཐང་དུ་སྤེལ་ཡོད་པ་རེད། ལས་འགུལ་ནང་མོན་གྷོ་ས་གནས་གཞིས་གྲོང་ཁག་དགུའི་མི་མང་300མ་ཟིན་ཙམ་མཉམ་ཞུགས་བྱས་ཡོད་པ་དང་། ལས་འགུལ་སར་ས་གནས་གཞོན་ནུ་ཚོགས་གཙོ་པད་མ་ཚེ་རིང་ལགས་ཀྱིས་བོད་ནང་གི་ད་ལྟའི་ཛ་དྲག་གི་གནས་སྟངས་སྐོར་མི་མང་ལ་ངོ་སྤྲོད་གསལ་བཤད་དང་འབྲེལ། ང་ཚོའི་ངོས་ནས་འདི་གར་གཞིས་ལུས་སྤུན་ཟླ་ཚོར་གདུང་སེམས་མཉམ་སྐྱེད་ཀྱི་མར་མེ་ཁྲོམ་སྐོར་དང་ཟས་བཅད་ངོ་རྒོལ་སོགས་ཀྱིས་མཚོན་པའི་ལས་འགུལ་གང་ཐུབ་ཅི་ནུས་ཀྱིས་སྤེལ་བར་འབད་བརྩོན་བྱེད་དགོས་པ་གཅིག་དང་། གང་སྤེལ་བའི་ལས་འགུལ་དེ་ཡང་བོད་ནང་གི་ཆབ་སྲིད་བཙོན་མ་ཚོས་མཚོན་པའི་གཞིས་ལུས་མི་མང་ལ་ཕན་ཐོགས་གང་འཚམ་ཏན་ཏན་ཡོད་པ་རེད་ཅེས་དང་། ལྷག་པར་འཛམ་གླིང་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་བོད་དོན་དྲིལ་བསྒྲགས་བྱེད་རྒྱུ་དེ་བས་ཀྱང་ང་ཚོའི་ལས་འགན་ཉག་ཅིག་རེད་ཅེས་སོགས་གསུངས་སོང་། གཞན་ཡང་། ཉིན་དེའི་དགོང་དྲོ་མོན་གྷོ་ས་གནས་བུད་མེད་ལྷན་ཚོགས་ཀྱི་གོ་སྒྲིག་འོག་བོད་བསྟན་སྲིད་སྤྱིའི་ཞབས་རིམ་ཆེད་དུ་ལོ་ལྟར་སྒྲོལ་མ་མཚན་ཚོགས་འཚོགས་ཀྱི་ཡོད་པ་བཞིན། ཉིན་དེའི་དགོང་དྲོ་མོན་གྷོ་ས་གནས་དུས་འཁོར་ཕོ་བྲང་མདུན་དུ་སྒྲོལ་མ་མཚན་ཚོགས་དང་། སྒྲོལ་མ་མཚན་ཚོགས་ནང་བཙུན་དགོན་བྱང་ཆུབ་ཆོས་གླིང་གི་བཙུན་མ་རྣམ་པ་དང་། གཞིས་གྲོང་ཁག་དགུའི་མི་མང་བཅས་ཁྱོན་མི་མང་200ལྷག་འཛོམས་ཡོད་པ་དང་། བུད་མེད་ལྷན་ཚོགས་ཀྱི་རྩིས་པ་རྣམ་གྲོལ་ལགས་ཀྱིས་ད་ལོའི་སྒྲོལ་མ་མཚན་ཚོགས་འདི་དམིགས་བསལ་བོད་བསྟན་སྲིད་སྤྱི་དང་། ལྷག་པར་རང་ལུས་མེར་མཆོད་མཆོད་མེར་ཕུལ་མཁན་ཚོར་དམིགས་ནས་འཚོགས་ཀྱི་ཡོད་ཅེས་གསུངས་སོང་། མོན་གྷོ་ས་གནས་གསར་འགོད་པས་ཕྱི་ལོ་2012ཟླ་དྲུག་པའི་ཚེས་1ལ་སྤེལ། ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། ཁམས་བྲིན་ཁུག་དགོན་པའི་དགེ་འདུན་པ་ཚེ་རིང་རྒྱལ་མཚན་ལགས་མནར་གཅོད་འོག་འདས་གྲོངས་སུ་གྱུར་བ། ཕྱི་ལོ་2012་ཟླ་5་པའི་ཚེས་31་ཉིན། བརྒྱུད་ལམ་ཁག་ཏུ་ཁུངས་ལྡན་གནས་ཚུལ་འབྱོར་གསལ་ལྟར་ན། དགུང་ལོ་40་ལྷག་སོན་པའི་དགེ་འདུན་པ་ཚེ་རིང་རྒྱལ་མཚན་ལགས་ནི་ཡབ་ས་འདུལ་དང་ཡུམ་ཚེ་མོ་གཉིས་སུ་བྲག་མགོ་ནོར་བར་ཞེས་པའི་འབྲོག་སྡེ་རུ་སྐུ་འཁྲུངས། ནར་སོན་པ་དང་། བྲག་མགོ་དགོན་པའི་ཆོས་སྒོར་ཞུགས་ཏེ། འདོན་ཆོག་སོགས་ལ་སྦྱངས་པ་གནང་། ཕྱི་ལོ་2012་ཟླ་2་པའི་ཚེས་9་ཉིན། རྒྱ་དམར་གྱིས་འཛིན་བཟུང་བྱས་ཏེ། མི་སྤྱོད་ལས་འདས་པའི་རྡུང་རྡེག་ཚད་མེད་བཏང་བར་བརྟེན། ཐོག་མའི་ཆར་མནར་གཅོད་དྲག་པོས་སྒལ་ཚིགས་ཕུད་ཡོད་པའི་གནས་ཚུལ་ཁ་གསལ་གོ་ཡོད་ཀྱང་། བྲག་མགོ་དགོན་པ་དང་གཉེན་ཉེ་ཚོས་རྫོང་གི་ཉེན་རྟོག་ལས་ཁུངས་ལ་ཁོང་གི་ཤི་གསོན་ཇི་ཡིན་ཐེངས་མང་དྲིས་ཀྱང་ཤེས་རྟོགས་མེད་ཚུལ་གསལ་བ་ཙམ་ལས་གནས་ཚུལ་ཁ་གསལ་གང་ཡང་བཤད་མི་འདུག། འདི་ལོའི་ཟླ་2་པའི་ཚེས་9་ཉིན། རྒྱ་དམར་གྱི་མེ་མདའི་འོག་འདས་གྲོངས་སུ་གྱུར་པའི་དགེ་འདུན་པ་ཡེ་ཤེས་རིག་གསལ་དང་ཡེ་ཤེས་བསམ་གྲུབ་གཉིས་ཀྱི་ཨ་མ་སངས་ལྷ་དང་། དེ་བཞིན་རྨས་སྐྱོན་ཕོག་པའི་སློབ་ཕྲུག་ལོ་ཆུང་ལྔ་དང་ལྷན་དུ། ཚེ་རིང་རྒྱལ་མཚན་ཡང་དཀར་མཛེས་རྫོང་སྨན་ཁང་དུ་སྨན་བཅོས་བྱེད་སར་ཁྲིད་ཡོད་མོད། རྡུང་རྡེག་གི་མནར་གཅོད་ཚབས་ཆེན་ཕོག་ཟིན་པའི་དགེ་འདུན་པ་ཚེ་རིང་རྒྱལ་མཚན་ལགས་བཅོས་ཐབས་མེད་པར། ཉིན་དེ་རང་ལ་འདས་གྲོངས་སུ་གྱུར་འདུག། འོན་ཀྱང་། རྒྱ་དམར་གཞུང་གིས་ཁོང་གི་སྐུ་ཕུང་ནང་མིར་རྩིས་སྤྲོད་བྱེད་རྒྱུར་ཕར་ཞོག་ཐ་ན། ཁོང་འདས་གྲོངས་སུ་གྱུར་བར་ཉེ་ཆར་མ་གཏོགས་ཁས་ལེན་བྱས་མེད། ནང་མི་སྤུན་མཆེད་ཚོས་ཁོང་གི་སྐུ་པར་ཞིག་གསེར་རྟ་བླ་རུང་ཆོས་སྒར་དུ་བསྐྱལ་ཏེ་མཆོད་འབུལ་བྱས་པ་མ་ཟད། ད་ལྟའི་ཆར་རྒྱ་གཞུང་གིས་དམ་དྲག་བྱེད་མིན་ལ་མ་ལྟོས་པར། བྲག་མགོ་ཡུལ་མི་དང་དགོན་སྡེ་ཁག་གིས་རྒྱ་ཡི་ལག་ཏུ་སྐུ་སྲོག་ཤོར་བའི་དགེ་འདུན་པ་ཚེ་རིང་རྒྱལ་མཚན་ལགས་དང་། ཡོན་ཏན་ལགས། དགེ་འདུན་པ་ཡེ་ཤེས་རིག་གསལ་ལགས། ཡེ་ཤེས་བསམ་གྲུབ་ལགས། ལོ་རྒྱ་ཚང་གི་བུ། མགོན་པོ་རིག་འཛིན་བཅས་ཀྱི་ཆེད་དུ་སྨོན་ལམ་དང་མཆོད་འབུལ་བྱེད་བཞིན་ཡོད་འདུག་པ་བཅས། བོད་ཀྱི་རྒྱལ་ས་ལྷ་སའི་བོད་མི་བརྒྱ་ཕྲག་མང་པོ་བཀག་ཉར་དང་བོད་བྱང་ཤར་ཁུལ་དུ་དམ་དྲག་ཆེ་རུ་བཏང་རྗེས་གནས་སྟངས་ཛ་དྲག་ཏུ་འགྲོ་བཞིན་པར། བོད་མིའི་སྒྲིག་འཛུགས་ལ་ཧ་ཅང་བློ་འཚབ་ཡོད། ཕྱི་ལོ་2012་ཟླ་5་པའི་ཚེས་31་གཟའ་ཕུར་བུ། བོད་བྱང་ཤར་ཁུལ་དུ་སླར་ཡང་བོད་པའི་བུད་མེད་ཅིག་གིས་རང་ལུས་མེར་སྲེག་བཏང་རྗེས། ཁུལ་དེར་རྒྱ་ནག་གཞུང་གིས་དམ་དྲག་ཧ་ཅང་ཤུགས་ཆེ་རུ་བཏང་བ་མ་ཟད། ལྷག་པར་དེང་སྐབས་བོད་ཀྱི་རྒྱལ་ས་ལྷ་སའི་ནང་དུའང་བོད་མི་བརྒྱ་ཕྲག་མང་པོ་ཞིག་དམ་དྲག་བཀག་ཉར་བྱེད་བཞིན་པའི་གནས་ཚུལ་ཐོན་པར། བོད་མིའི་སྒྲིག་འཛུགས་ལ་ཧ་ཅང་བློ་འཚབ་ཡོད། བོད་བྱང་ཤར་ཨ་མདོ་རྔ་པ་བར་མ། ཨ་མདོ་རྔ་པ་བར་མ་ནང་རྟེན་གཞི་བྱས་པའི་འཛམ་ཐང་ཇོ་ནང་དགོན་པའི་ཉེ་འཁྲིས་སུ་རང་ལོ་36་ཡིན་པ་ཕྲུ་གུ་གསུམ་གྱི་ཨ་མ་རིག་སྐྱོ་ལགས་ཀྱིས་ཕྱི་ཟླ་5་པའི་ཚེས་30་ཉིན་རང་ལུས་མེར་སྲེག་བཏང་སྟེ་འདས་གྲོངས་སུ་གྱུར་ཡོད། སྐབས་དེར་ས་གནས་བོད་མི་ཁག་ཅིག་གིས་རིག་སྐྱོ་ལགས་ཀྱི་སྐུ་ཕུང་འཛམ་ཐང་དགོན་པའི་ནང་ཁྱེར་ཏེ། འཛམ་ཐང་དགོན་པའི་དགེ་འདུན་པ་སྟོང་ཚོ་བརྒལ་བས་སྨོན་ལམ་གསུང་འདོན་གནང་ཡོད། གནས་ཚུལ་དེ་བྱུང་མ་ཐག་རྒྱ་ནག་ས་གནས་སྲིད་གཞུང་གིས་རིག་སྐྱོ་ལགས་ཀྱི་སྐུ་ཕུང་འཕྲལ་མར་གཤིན་པོ་མ་བྱས་ཚེ། བཙན་འཕྲོག་བྱ་རྒྱུ་ཡིན་པའི་འཇིགས་སྐུལ་བཏང་བར་བརྟེན། འཛམ་ཐང་དགོན་པའི་ཉེ་འདབས་སུ་ཉིན་དེའི་མཚན་མོ་ཆུ་ཚོད་11་ཙམ་ལ་སྐུ་ཕུང་གཤིན་པོ་བྱེད་དགོས་ཐུག་ཡོད། སྐུ་ཕུང་ཞུགས་འབུལ་སྐབས་ཆར་པ་ཤུགས་ཆེ་བབས་མིན་ལ་མ་ལྟོས་པར། འཛམ་ཐང་དགོན་པའི་དགེ་འདུན་པ་གཙོ་བོ་གྱུར་པའི་ས་གནས་བོད་མི་དང་ཁྱོན་མི་གྲངས་5000་ལྷག་འདུ་འཛོམས་བྱུང་ཡོད། རི་ཀྱུ་ལ་ནི་འཛམ་ཐང་བར་མ་ཡུལ་ཚོའི་གཙང་སྡེ་ནས་ཡིན་ལ། འཚོ་གནས་འབྲོག་པ་ཡིན་འདུག་ཁོ་མོ་ནམ་རྒྱུན་གྲོང་ཕན་ཚུན་ལ་མཐུན་ཐབས་ལ་འབད་པ་དང་། ཉམ་ཐག་ལ་རོགས་པ་བྱེད་པ། དགེ་སྦྱོང་ལ་འབད་པ་བྱེད་མཁན་ཞིག་ཡིན་འདུག་ལ། ཁོ་མོའི་ཕ་མིང་ལ་ཤུ་ལོ་དང་། མ་མིང་ལ་རི་ལྷ། བཟའ་ཟླའི་མིང་ལ་སྣང་སྟོང་ཟེར་ཞིང་། ཁོང་གཉིས་ལ་ཕྲུ་གུ་གསུམ་ཡོད་འདུག་ལྷག་པར་བོད་ཀྱི་རྒྱལ་ས་ལྷ་སར་རེས་གཟའ་ཉི་མའི་ཉིན་བོད་མི་གཉིས་ཀྱིས་རང་ལུས་མེར་སྲེག་བཏང་རྗེས། རྒྱ་མིའི་ཉེན་རྟོག་མི་སྣ་དང་དམག་མིས་དམ་དྲག་ཤུགས་ཆེ་བྱེད་བཞིན་ཡོད་པ་མ་ཟད། བོད་མི་གྲངས་600་ཙམ་བཀག་ཉར་བྱས་ཏེ། བོད་རང་སྐྱོང་ལྗོངས་ཀྱི་ཕྱི་ནས་འབྱོར་བའི་བོད་མི་རྣམས་ཕྱིར་འབུད་བྱེད་བཞིན་ཡོད་འདུག་ད་བར་བོད་མི་38་ཀྱིས་བོད་ལ་རང་དབང་དགོས་པ་དང་། གོང་ས་མཆོག་བོད་དུ་གདན་འདྲེན་ཞུ་དགོས་པའི་དགོས་འདུན་བཏོན་ཏེ། རང་ལུས་མེར་སྲེག་བཏང་ཡོད་པའི་ཁོངས་ནས། བོད་མི་29་འདས་གྲོངས་སུ་གྱུར་ཡོད་པ་དང་། གཞན་རྣམས་ལ་རྨས་སྐྱོན་ཚབས་ཆེན་ཕོག་ཡོད་པའམ། ཡང་ན་ཕན་མེད་ཆགས་ཡོད་པ་མ་ཟད། རང་ལུས་མེར་སྲེག་གཏོང་མཁན་བོད་མི་ལྔ་ད་ལྟའི་ཆར་ས་གནས་གང་དུ་ཡོད་པ་དང་། གནས་སྟངས་ཇི་ཡིན་ཤེས་རྟོགས་གང་ཡང་ཐུབ་ཀྱི་མེད་པ་བཅས། ཡོང་ཁུངས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ།